ད་ང་ཚོ་དེ་འོག་ནས་གདམས་ངག་ལ་གུས་པ་བསྐྱེད་པར་བྱ་བའི་ཆེད་དུ་ཆོས་ཀྱི་ཆེ་བ་བརྗོད་པ་དེ། ཨ་ནི་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་དེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་གཞིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིན། འོ་དེ་བར་དུ་ཡིན། ན་མོ། ན་མོ། གདམས་ངག་ལ་གུས་པ་བསྐྱེད་པར་བྱ་བའི་ཆེད་དུ། ཆེད་དུ་ཆོས་ཆེ་བ་བརྗོད་པ། ཆོས་ཀྱི་ཆེ་བ་བརྗོད་པ་དེ་རེད། 为显这一个教法清净，讲授教授的这一个殊胜，一切智者顶上言，名称幢幡极显要，龙门无着善传来，圆满菩提到次第，能满一切众生愿，故名如意摩尼王，遍摄一切正法流，是故亦名善说海。 དེའི་ནང་ནས་ཨ་ནི་ཚིགས་བཅད་དང་པོ་འདི་གི་དོན་དག་ལ་བསམ་བློ་བཏང་ན། ད་འཛམ་གླིང་གི་ཆབ་སྲིད་དཔལ་འབྱོར་ཚང་མ་ལ་ཟེར་གྱི་ཡོད་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་གྱི་གཞུང་ལུགས་ལ་ཡ་ཨ་ནི་མཁས་པ་ཐམས་ཅད་ཀྱི་ནང་ནས་གཙུག་གི་རྒྱན་དུ་གྱུར་པ། ཨ་ནི་འགྲོ་བ་ཐམས་ཅད་ཀྱི་ནང་ལ་ལྷང་ལྷང་ཟེར་ནས་གྲགས་བསྡད་མཁན་དེ་སུ་རེད་ཟེར་ན། ཀླུ་སྒྲུབ་ཐོགས་མེད་ཟེར་ནས་གཅིག་ཟབ་མོ་ལྟ་བའི་གི་ཕྱོགས་ལ་གྲགས་ཆེན་པོ། གཅིག་དེ་རྒྱ་ཆེ་བ་སྤྱོད་པའི་གི་ཕྱོགས་ལ་གྲགས་ཆེན་པོ་ཡོད་པ། དེ་གཉིས་དེ་འདྲའི་གི་ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་པ་བཞིན་དུ་མར་རིམ་པ་བཞིན་དུ་བརྒྱུད་བྱས་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བར་དུ་ཡོང་བའི་བྱང་ཆུབ་ཀྱི་ལམ་གྱི་རིམ་པ་འདི། དེ་ནི་འགྲོ་བ་སེམས་ཅན་གྱི་འདོད་དོན་མ་ལུས་པ་བསྐང་བར་མཛད་པའི་རིན་ཆེན་དབང་གི་རྒྱལ་པོ་ནང་བཞིན་རེད། དེ་འདྲ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་གཞུང་བཟང་པོ་ཚང་མའི་གི་ཨ་ནི་པའི་ནང་དོན་ཕྱོགས་གཅིག་ཏུ་བསྡུས་ཡོད་པ་སོང་ཙང་། ང་རང་ཚོ་ཆུ་ཕྲན་ཡོངས་སུ་རྫོགས་པ་རྒྱ་མཚོ་ལ་འདུས་པ་ནང་བཞིན་གྱི་རྒྱ་མཚོ་ཆེན་པོ་དེ་ཡང་རྒྱ་མཚོ་ཆེན་པོ་དང་འདྲ་བ་ཡང་རེད། 那么一切智者当中的顶上言，也就是说，在一切的智者当中，对于佛陀的这一些教法、隐义的教法跟显义的这一个教法，弘扬这二者的智者当中，最为顶上的，最为就是他们的名称遍满这一个世界的，即为龙猛跟无着。从这个龙猛无着一直善传到至尊宗喀巴大师为止的这个菩提道次第的这一个传承，是能够圆满一切众生愿望，如同就是一个如意的摩尼宝，是能够圆满一切众生的所愿。它就像是遍摄一切支流的大海一样。 དེ་འདྲ་བའི་གཞུང་བཟང་པོ་ཚང་མའི་གི་ནང་དོན་ཕྱོགས་གཅིག་ཏུ་བསྡུས་པ་ལྟ་བུའི་གི་པའི་ཆུ་བོ་ཐམས་ཅད་འདུ་ས་གི་རྒྱ་མཚོ་ཆེན་པོ་ལྟ་བུའི་གི་གསུང་རབ་དེ། ཨ་ནི་ཆེ་བ་བཞིའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་སྟོན་པ་ཞེས་པ་ལ། ཨ་ནི་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ཟེར་ནས་ཆེ་བ་བཞི་དེ་མར་གསུངས་པ་རེད། 那么为了显示这一个含摄所有教法扼要的，如同大海一样的这个菩提道次第的这一个殊胜性，故讲颂就是四种殊胜。下一个偈颂：通达圣教无相违，能知佛语皆教授，速得如来甚深义，极大罪恶自消亡。 འདི་ཨ་ནི་ཆེ་བ་བཞི་པོ་དེ་ཧ་ཅང་གི་དེ་ནི་གནད་ཆེན་པོ་ཅིག་ད་ལམ་རིམ་ཆེན་མོའི་གི་མགོ་ལ་ཡ་འདིའི་གི་ནང་དོན་དང་འདིའི་གི་འགྲེལ་བཤད་དེ་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ང་ཚོས་ཚིག་རྐང་པ་རེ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 ་བྱས་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡིན། 那么这个偈颂是非常重要的，所以我们下面是一句一句去讲。 དང་པོ་ཨ་ནི་སྤྱིར་ན་ཨ་ནི་ང་རང་ཚོས་ལམ་རིམ་ཆེན་མོ་བརྩམས་པའི་དགོས་པ་དེ་ངས་མདོར་བསྡུས་ཀྱིས་བཤད་དགོས་ཀྱི་འདུག་དེའི་ཐོག་ནས་དགོས་པ་དེ་ག་རེ་རེད་ཟེར་ལབ་ན། ལམ་རིམ་ཆེན་མོ་ཁོ་རང་གི་ནང་ལ་ཡ། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནས་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་ལྟ་ལ་ཕྱོགས་རིས་མེད། ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག་མཁས་པར་བགྱིས་པའི་ལམ་དང་བྲལ་མཐོང་ནས། ཤིང་རྟ་ཆེན་པོའི་ལམ་དུ་བྱེད་པ་ལ། བདག་གི་ཡིད་ནི་ཀུན་ཏུ་སྤྲོ་བར་འགྱུར། གསུངས་བྱས། མར་ལམ་རིམ་ཆེན་མོའི་དབུ་ལ་ཡོད་པ་ནང་བཞིན་ཨ་ནི་ལམ་རིམ་གསུངས་པའི་དགོས་པ་དེ་ད་ལྟ་ཚིག་དེ་ཚོས་བསྟན་འདུག་ཅེས། 那首先，我们需要知道宗大师为何要造《菩提道次第广论》，如同广论最初所提到的，精勤愚怯多寡闻，寡闻不善于修要，观是佛语多片言，复乏理辩教义力，故离智者欢喜道圆满教要胜受，故我心偏勇喜一样。 དེའི་ནང་ནས་དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་གསུངས་ཡོང་དུས་གོང་ལ་ཨ་ནི། དེང་སང་གི་དུས་ཚོད་ལ་ཡ་ཅིག་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་དེ་ཚོས་ཀྱིས་ཐོས་པ་བློ་སྦྱོང་དེ་ཡག་པོ་མི་བྱེད་པ་བྱས། ང་ཐོས་པ་བློ་སྦྱོང་བྱེད་ཀྱི་ཡིན་ཟེར་མཁན་འགའ་ཞིག་གིས་ཨ་ནི་ཉམས་ལེན་དེ་གནད་ལ་འཁེལ་པོ་ཅིག་མི་ཡོང་བ་ཐོས་དོན་གདམས་པར་ཆགས་མི་ཤེས། དེ་འདྲ་ཡིན་པ་སོང་ཙང་ཨ་ནི་གསུང་རབ་ཀྱི་གཞུང་ལ་ལྟ་ཡོང་དུས་གོང་ལ་རང་རང་གི་ཕྱོགས་རེ་རེ་མ་གཏོགས་ཨ་ནི་ཕྱོགས་ཡོངས་ནས་ཨ་ནི་ལྟ་བའི་གི་མིག་དང་བྲལ་བྱས། དེའི་རྒྱུ་མཚན་གྱི་ཐོག་ནས་ལུང་གི་དོན་དེ་རིགས་ལམ་གྱི་ཐོག་ནས་འབྱེད་པའི་མཐུ་མེད་པ་ཆགས་ཡོང་དུས་གོང་ལ་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོས་ལུང་གི་དོན་དེ་རིགས་པའི་ཐོག་ནས་འབྱེད་དགོས་ཡ་གཅིག་རིགས་པ་དང་ལུང་རིགས་གཉིས་ཀའི་གི་དོན་དེ་རང་གིས་ཇི་ལྟ་བ་བཞིན་དུ་གོ་ཚར་དུས་གོང་ལ་དེའི་དོན་ཐམས་ཅད་དེ་རང་གི་གདམས་ངག་རང་བཟུང་བྱས་ཨ་ནི་ཉམས་སུ་ལེན་དགོས་པ་དེ་གདམས་པའི་ཆེད་དུ་ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་བརྩམས་པ་རེད། 那其中提到精勤愚怯多寡闻，寡闻不善于修要，观是佛语多片言，复乏理辩教义力。他提到，当今说要修行的这一些愚怯士，大多都是缺乏闻思，而这一些多闻的这一些人，又所闻义未达到这一个修行的扼要，所以都会陷入到某种的片面当中，无法全面圆满的去践行这个佛陀的教授。所以宗大师提到，就是所有的这些圣言，也需要去用理路去辨析，辨析之后的这一些圣言，也必须显为教授。 དེའི་ནང་ནས་ང་ཚོ་སྐབས་སྐབས་ལ་ཡ་ད་བོད་ཀྱི་ཕྱོགས་ནས་ཡིན་ན་རེད། ས་གནས་མང་པོ་ཅིག་ནས་ག་རེ་རེད་ཟེར་ན། དེ་ནི་བས་ད་བས་ག་རེ་ཟེར་དགོས་རེད། མི་འགའ་ཞིག་ལ་ཡ་ཨ་ནི་སློབ་སྦྱོང་གི་གནས་ཚུལ་གྱི་ཐོག་ནས་སྐད་ཆ་དྲིས་པ་ཡིན་ན། ཕལ་ཆེར་ཚིག་གཅིག་ཀྱང་བཤད་ཀྱི་མེད་པ། ཡིན་ན་ཡང་སོ་སོའི་གི་དད་པ་ནི་མང་པོ་ཅིག་ཤུགས་ཆེན་པོ་ཡོད་བསྡད་པ། དད་པ་ཡོད་པ་ནང་བཞིན་གྱི་འདོན་པ་ཡང་འདོན་གྱི་ཡོད་པ། ཡིན་ན་ཡང་འདོན་པའི་གི་ནང་དོན་གྱི་སྐད་ཆ་ཅིག་དྲིས་པ་ཡིན་ན་ཚིག་གཅིག་གི་འགྲེལ་བཤད་ཡང་གསལ་པོ་རྒྱག་རྒྱུ་མེད་མཁན། འོ་དེ་འདྲའི་གི་མི་མང་པོ་ཅིག་མཐོང་གི་ཡོད་རེད། དེ་འདྲ་བ་དེ་དེང་དུས་རྣལ་འབྱོར་བརྩོན་ན་ཐོས་པ་ཉུང་གསུངས་པ་ནང་བཞིན་གྱི་ཨ་ནི་སློབ་སྦྱོང་མེད་པ་ཡིན་ན་སོ་སོའི་གི་གང་འདོན་པའི་གི་དོན་དེ་གི་འགྲེལ་བཤད་རགས་པ་ཅིག་རྒྱབ་རྒྱུ་མེད་ན་ཨ་ནི་འདོན་རྒྱུ་གི་དོན་དེ་ཨ་ནི་ཅིག་འདོན་བསྡད་པ་དེ་ཡང་ཨ་ནི་དགོས་པ་ཆེན་པོ་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། 那么现在以我们藏地来讲，有一些人可能就是什么都不懂，在这一些佛理下面，他什么都不懂，但是他又是非常的有信心，然后每天都在念诵一些经文。但是当你去问他，你所念诵的这一个经文的内容是什么，它的要义是什么，其实这一些人都是不知道的，他纯粹只是有一种信心，在这种信心之下去念诵。但是从某一个点来讲，这种念诵并不是有很大的这种意义。 དེང་དུས་རྣལ་འབྱོར་བརྩོན་ན་ཐོས་པ་ཉུང་ཟེར་ཡག་གི་དོན་དག་དེ་རེད། 那这个就是这里所提到的精勤愚怯多寡闻。 ད་གཉིས་པ་དེ་ལ་མང་ཐོས་ཉམས་ལེན་གནད་ལ་མི་འཁེལ་ཞིང་ཟེར་འདུག་སེ་བྱས་ནས་གསུངས་ཡོང་དུས་གོང་ལ་ཡང་ང་ཚོ་ད་གིན་ཅིག་ཧ་ལམ་ཅིག་བཤད་པ་ཡིན་ལ། ང་ཚོ་ང་དེ་མི་འགའ་ཤས་ཀྱིས་ཐུག་སོང་རེད་པ། ཡིན་རྒྱུ་ཁོ་སློབ་ཆེན་གྱི་དགེ་རྒན་ཡིན་པ་ལ་ཨ་ནི་ནང་ཆོས་ལ་ཡ་ཞིབ་འཇུག་བྱེད་མཁན་དེ་འདྲ་ཡིན་པ་ལ་ཨ་ནི་ཁོ་རང་ཚོའི་གི་ ཁོ་རང་ནང་ཆོས་ཀྱི་ཕྱོགས་ནས་བཤད་ཡོང་དུས་གོང་ལ་ཨ་ནི་གཅིག་གཅིག་གཅིག་གིས་ཨ་ནི་སྔས་མ་གི་དཔེ་ལོ་ཙཱ་བ་ཆེན་པོ་གཅིག་གིས་འདི་འདྲ་བཤད་པ་རེད། མཁས་པ་ཆེན་པོ་གཅིག་གིས་འདི་འདྲ་བཤད་པ་རེད། ཀླུ་སྒྲུབ་ཀྱི་གཞུང་གི་ནང་ལ་འདི་འདྲ་ཡོད་རེད། ཐོགས་མེད་ཀྱི་གཞུང་གི་ནང་ལ་འདི་འདྲ་ཡོད་རེད་ཟེར་གྱི་ཚིག་དེ་ཚོ་ཡར་ཡར་བསྒྲིགས་མར་མར་བསྒྲིགས་བྱས་བཤད་ཡོང་དུས་གོང་ལ་ཁོ་རང་ལ་འབྲེལ་བ་ཅུང་ཟད་ཀྱང་མེད་པ། གཏན་ནས་ཁོ་རང་དང་དེ་གི་ཚིག་གི་ནང་དོན་གང་ཡང་ཁོ་རང་དང་དཔེ་དེ་འབྲེལ་བ་མེད་པ། འབྲེལ་མེད་དོན་གཞན་ཅིག་བཤད་ནས་ཨ་ནི་ཕ་གི་གི་མི་གཅིག་གིས་གཅིག་བྱས་པ་རེད། གཅིག་གིས་གཅིག་བཤད་པ་རེད། བཤད་ནས་འདི་འདྲ་བྱུང་བ་རེད་ཟེར་ལབ་བྱས་ཚང་མ་ལོ་རྒྱུས་བཤད་པ་ནང་བཞིན། དཔེར་ན་ང་རང་ཚོ་རྒྱལ་པོ་གཅིག་གི་ལོ་རྒྱུས་དེ་བཤད་བསྡད་ཀྱི་ཡོད་པའི་བཟོ་འདྲ་པོ་བྱས་ནས་འོ་འདུག་སེ་བྱས་ནས་བཤད་མཁན་དེ་འདྲའི་གི་ཡང་ཅིག་ནང་ཆོས་ཀྱི་ཆོས་ལུགས་ལ་ཡ་ཞིབ་འཇུག་ནི་བྱེད་ཀྱི་ཡོད་པ་ལ་ཁོ་རང་དང་འབྲེལ་མེད་གཏན་ནས་འབྲེལ་བ་མེད་པ་བཤད་བྱས་འོ་འདུག་སེ་བཤད་བསྡད་མཁན་ཅིག་འདུག་དེ་འདྲ་བ་དེ་མང་ཐོས་ཉམས་ལེན་གནད་ལ་མི་འཁེལ་ཟེར་ནས་སོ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 ་ལ་ཉམས་མྱོང་གི་ཐོག་ནས་གང་གལ་ཅིག་ཕན་གྱི་མེད་པ། ཨ་ནི་ཕ་གི་གི་མང་པོ་ཅིག་ཐོས་ནས་བསྡད་ཀྱི་ཡོད་པ་འོ་དེ་འདྲ་ཅིག་རེད། 那比如我会遇到一些大学的教授，然后我们跟他们在交流的时候，他们会说，这个是某某大医师说的，龙树论师是怎么说的，无著是怎么说的，他会把所有的这些都会无误的引用，他可以把这些都排起来。但是所有的这一些教授跟他的心相续是没有任何的关系。这一些教授是这一些教授，他依然是他。所以，如同这里所提到的，寡闻不善于修要，那这样的一种闻思是没有任何的意义的，因为你需要将你所闻的这一个义趋向于修持。 དེ་འདྲ་ཡིན་པ་སོང་ཙང་ང་ཚོས་ག་རེ་རེད་ཟེར་ན། ནང་ཆོས་ཀྱི་སློབ་སྦྱོང་དངོས་གནས་ཀྱི་ནང་ཆོས་ཀྱི་སློབ་སྦྱོང་བྱེད་མཁན་གཅིག་གི་ངོས་ནས་བསམ་བློ་བཏང་ན། ནང་ཆོས་ཀྱི་སློབ་སྦྱོང་གི་ནང་ལ་ནང་དོན་ག་འདྲ་ཅིག་བཤད་ཀྱི་ཡོད་ན་དེ་འདྲ་བ་དེ་ད་ལྟ་རང་གིས་ག་རེ་བྱེད་ཀྱི་འདུག་དེའི་ནང་ཚན་ལ་ཡ་སོ་སོའི་གི་དེ་དང་འགལ་བའི་གི་ལས་ཀ་ག་རེ་བྱས་འདུག་དེའི་གི་ནང་ཚན་ནས་ཡིན་པ་གི་བསྒྲུབ་བྱ་གི་ག་འདྲ་ཅིག་བསྒྲུབས་བཞག་འདུག་ཨ་ནི་དེའི་གི་ཡིན་མིན་གི་མཚམས་ནས་རང་གི་སེམས་ལ་ཡོད་པ་དེ་ག་རེ་འདུག་མེད་པ་དེ་ག་རེ་འདུག་བལྟས་བྱས་རང་གི་སེམས་ལ་ཡོད་པ་དེ་ཡར་རྒྱས་བཏང་། ད་སྔ་རང་གི་སེམས་ལ་མེད་པ་ཡིན་ན་ཡང་ནང་ཆོས་ཀྱི་གཞུང་དངོས་གནས་ཀྱི་བའི་ཚད་ལྡན་གྱི་ནང་ལ་ཡོད་བསྡད་པ་དེ་སོ་སོས་ཀྱི་དེ་རིང་མཐོང་ཡོང་དུས་གོང་ལ་སང་ཉིན་ནས་ལག་ལེན་བསྟར་ཡག་གི་བསམ་བློ་བཏང་བྱས་ཨ་ནི་བེད་སྤྱོད་ནས་སློབ་སྦྱོང་བྱས་ན་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་དེ་དོན་གཅིག་དང་ཚིག་གཅིག་ཤེས་པ་ད་ག་རང་གི་ཡང་ཨ་ནི་ཉམས་ལེན་ཆགས་ཀྱི་རེད། 那么，当我们在闻思这一些教授的时候，我们要有这样的一种想法，我们要去看这里所提到的这一些教法，自己心相续当中是否有。如果是没有的话，那我们就要想到，就是我必须要去践行。如果是有的话，我们需要去努力的让它得到增长。抱着这样的一种心态之下去学习的话，那么就算我们只是听闻了一个偈颂，只是听闻了一句，这些都是修持。 ང་ཚོས་ཡང་ཁོ་འགའ་ཞིག་གིས་བསམ་བློ་བཏང་དུས་གོང་ལ་སློབ་སྦྱོང་བྱེད་པའི་གི་རིམ་པ་གི་ནང་ལོགས་ལ་ཡང་ཉམས་ལེན་རྩ་བ་ཉིད་ནས་མི་བརྩི་བ་བྱས་ནས། ད་སློབ་སྦྱོང་ཚང་མ་བྱས་ཚར་དུས་གོང་ལ་ཉམས་ལེན་བྱེད་ས་དེ་ལས་ལོགས་ཤིག་ཏུ་འགྲོ་དགོས་པའི་སྣང་བ་ཤར་ཡ་དེ་ཡང་ཤིན་ཏུ་ནས་ཀྱང་ནོར་བ་རེད། 还有就是，我们有一些人会有这样的想法：当我们提到修行的时候，我们会想啊，那我先学完了，我学完了再去修，总觉得这个之间是有一个因果次第的这样的一种关系，那这种想法也是错误的。 ང་ཚོས་བསམ་བློ་ཡག་པོ་ཅིག་བཏང་ན། དཔེར་ན། ཉི་མ་རེ་རེ་ལ་ཡ་ཁ་ཏོན་འདོན་བསྡད་དུས་གོང་ལ་ཨ་ནི་ཁ་ཏོན་འདོན་ཡ་དེ་ཉམས་ལེན་ཡིན་བསམ་གྱི་ཡོད་རེད་ལ། ཚང་མས་ཨོ་ཁོས་ཁ་ཏོན་ཡག་པོ་འདོན་གྱི་འདུག་ཉམས་ལེན་བྱེད་ཀྱི་འདུག་ད་ཟེར་ཡ་དེ་ང་རང་ཚོ་ནང་པ་གི་ཧ་ལམ་བརྒྱ་ཆ་མང་ཤོས་ཀྱི་བསམ་ཚུལ་དེ་ཡོད་རེད། ཡིན་ན་ཡང་དེ་འདྲ་བའི་ཁ་ཏོན་འདོན་པ་དེ་དོན་དང་ལྡན་མི་ལྡན་དང་དངོས་གནས་ཀྱི་ཁ་ཏོན་དེ་ལམ་དུ་འགྲོ་མི་འགྲོ་དེ་དེའི་གི་སེམས་ལ་ག་ཚོད་ཕན་གྱི་ཡོད་པ་དེ་ལ་ལྟ་དགོས་ཀྱི་རེད་མ་གཏོགས་པའི་ཕྱི་རྣམ་པ་དེ་ལ་ལྟ་རྒྱུ་ཡང་མེད་པ་རེད་ལ། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་ན། དེ་འདྲའི་གི་ཁ་ཏོན་འདོན་བསྡད་པ་གི་དཔེར་ན་ཕ་གི་འདོན་བསྡད་པ་དེ་མར་ཀློག་བསྡད་པ་དེ་ཉམས་ལེན་ལ་བརྩི་བ་ནང་བཞིན་ཞིག་ནི་ང་རང་ཚོ་མངོན་རྟོགས་རྒྱན་ཀློག་ཅིག་མར་འདོན་གི་ཡོད་ན་ཡང་དེ་ཡང་ཉམས་ལེན་ལ་བརྩི་དགོས་ཀྱི་རེད། 那么我们好好想想，当我们见到一个人在念诵自己的功课的时候，80%-90%的这些佛教徒都会想，啊，他在修行，我们都会有这样的想法。但是真的是这样的吗？是否是修行，不代表说他表象上面、形式上面在念诵一些东西，或在做一些东西，并不是这样的。是否是修行，必须是要观待于他的内心是怎样的，这一些念诵是否有注意到、利益到他的这一个心相续。那如果是的话，那么这就是修行。另外，如果是念诵一些功课可以算得上是修行的话，那么我们在念诵这个现观庄严论，为什么不是修行？ ད་དུང་ང་ཚོས་གི་བསམ་བློ་བཏང་ན་ཨ་ནི་དབུ་མའི་གི་འཇུག་པའི་དབུ་མ་འཇུག་པ་འཇུག་པའི་གི་དབུ་མའི་གི་རྩ་བ་དང་ཨ་ནི་མངོན་རྟོགས་རྒྱན་ཕར་ཕྱིན་གི་རྩ་བ་ལྟ་བུ་འདི་འདྲས་ཅིག་མར་བསམ་བློ་བཏང་ནས་ག་རེ་ཟེར་དགོས་རེད། བཤད་པ་བྱེད། དེའི་གི་ཚིག་བློ་ལ་ལེན། འོ་འདུག་སེ་བྱས་ནས་འགྲོ་དུས་གོང་ལ་དངོས་གནས་ཀྱི་པའི་ཉམས་ལེན་གྱི་ནང་ནས་གནད་ཆེ་ཤོས་ཅིག་དེ་འདི་ཚོའི་དོན་དག་ནང་ལ་ཡོད་རེད་བསམ་གྱི་ཡོད། 那比如我们念诵《现观庄严论》、《入中论》，还有一些其他的这一些根本颂。当我们在念诵这一些根本颂，并去思维它的这一个内涵，甚至去背诵这一些根本颂，那我想，这才是真正的修行，这是修行当中最为切要的一种修持。 དེང་སང་ང་རང་ཚོའི་འདོན་པ་འདོན་བསྡད་ཡས་ཀྱི་རིགས་མང་པོ་ཅིག་དེ་དངོས་གནས་པའི་སངས་རྒྱས་ཀྱི་བསྟན་པ་མར་ཉམས་པའི་གི་སྐབས་ཡང་ཡིན་གྱི་རེད་ལ། ཨ་ནི་འདོན་པ་འདོན་བསྡད་ཡས་ཀྱི་རིགས་མང་པོ་ཅིག་དེ་ད་ཧ་ལམ་ཅིག་ཚོང་རྒྱག་པའི་བཟོ་འདྲ་པོ། འདི་ནི་འདོན་པ་ཅིག་འདོན་སོང་ན་ཕར་ཕྱོགས་ནས་ཅིག་འབུལ་བ་ཅིག་ཨེ་ཡོང་གི་བསམ་པ་འདྲ་པོ་ཡོད་བསྡད་མཁན་གྱི་རིགས་ཡང་མང་པོ་རེད། དེ་མ་ཚད་ཀྱི་ཨ་ནི་འདོན་པ་འདོན་བསྡད་ཡས་ཀྱི་རིགས་དེ་ལ་དེ་རིང་འདོན་ན་འདྲ། སང་ཉིན་འདོན་ན་འདྲ། གནངས་ཉིན་འདོན་ན་འདྲ། རྟག་པར་རེ་ཞིག་བསམ་བློ་གང་ཡང་བཏང་མི་དགོས་པ་ཞིག་ནས་ཨ་ཝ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 ་ཟེར་ནས་འདོན་བསྡད་པ་ཡིན་ན་ཨ་ནི་དེ་ཕལ་ཆེར་ཕལ་ཆེར་དགོས་མེད་ལྟ་བུ་མཐོང་གི་ཡོད། 可能也许是末法时代，那现在很多的这一些念诵功课的这一些人，可能他心里想的是，哎，我这样念诵的话，我是不是能得到一些供养？我是不是会获得一些好的名声等等？他都会有这样的一些非理作意。然后另外更多数的人是，他在那边念，一直在念，但是是没有任何的感觉，其实是一种麻木的状态，是一种很机械的在念，每天都是哇哇哇，那其实这个是没有非常大的意义。 ད་རུང་དེ་མ་ཚད་ཀྱི་ང་རང་ཚོས་ཉི་མ་རེ་རེ་བཞིན་དུ་ཁ་ཏོན་འདོན་ཟེར་ཡ་འདི་ག་རེ་རེད་ཟེར་ལབ་ན། ཁོ་རང་གི་དབང་ཞུས་ནས་ཁ་ཏོན་འདོན་གི་ཡོད་ན་འདྲ། ཁྲིད་ཞུས་ནས་ཁ་ཏོན་འདོན་གི་ཡོད་ན་འདྲ། གང་ལྟར་ཁ་ཏོན་འདོན་ཡ་དེ་ཚིག་ཁ་ནས་འདོན་ཡ་དེ་དོན་བློ་ལ་ཤར་ཡ་གི་ཆེད་དུ་རེད་མ་གཏོགས། ཨ་ནི་ཚིག་ཁ་ནས་འདོན་ཡ་དེ་དོན་བློ་ལ་མ་ཤར་བ་ཡིན་ན། ཨ་ནི་ཚིག་ཁ་ནས་འདོན་པ་ཙམ་ལ་ཡ་ཕན་ཐོགས་ཡོད་ཟེར་ཡ་དེ་ཡ་ཁག་པོ་རེད། 那么我们需要知道的一点是，比如说我们领受了灌顶，或者是说出于其他的一些原因，我们去念诵这一些经文，我们需要知道的是，我们不是单单的是为了念诵而去念诵，不是这样的。我们是为了将所念的这个内容于自己相续当中显现，或者是你需要去观修这一些内容，你需要去思考这一些内容。如果不是这样的话，你单单只是嘴上去念诵的话，那其实是没有很大的意义。 ད་ག་ནང་བཞིན་རྗེ་བླ་མ་ཙོང་ཁ་པ་ཆེན་པོས་བྱས་ཙང་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཡིན་པ་དང་། བཤེས་གཉེན་བསྟེན་ཡ་དེ་ཡང་ད་ག་ཙམ་ཅིག་རང་དགར་ང་གཉིས་ཀྱི་འབྲེལ་བ་ཡག་པོ་ཅིག་ཡོང་ཡ་ཟེར་ཡ་དེ་འདྲས་མ་ཡིན་པ། ཨ་ནི་གདམས་ངག་ཉན་དགོས་པ། གདམས་ངག་ཉན་པ་དེ་ཡང་གདམས་ངག་ལག་ལེན་དུ་བསྟར་བའི་ཆེད་དུ་ཡིན་པ་དེ་གསལ་པོ་བྱས་ནས་མར་གསུངས་བྱས། བཤེས་གཉེན་གྱི་གདམས་པའི་བླང་དོར་གྱི་གནས་རྣམས་ལ་ལག་ལེན་དུ་བྱེད་པ་དེ། དེ་ཡང་བྱེད་པ་ལ་ཤེས་དགོས། དེ་ལ་ཐོས་དགོས་པ་དང་། ཐོས་ནས་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས། ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ་གསུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། 所以宗大师在提到这一个依止法的时候，不是说为了师长跟弟子之间，为了有一个好的关系，然后讲授了这样的一种法义，并不是这样的。依止法最重要的是，师长给予你教授，你将教授去践行，这才是它全部的意义。所以宗大师在广论当中也提到，此复行持，须告了知，知则须闻，闻即了知。所有需要即是行持，故于闻义应随力能而起行持，是其扼要。 ད་ལྟ་གི་ཚིག་དེ་ཨ་ནི་དཔེ་ཚིག་གནད་ཆེན་པོ་རེད། ད་ལྟ་དེ་ལ་ད་རུང་དེའི་སྒང་ལ་ཡང་སྣོན་པ་བརྒྱབ་བྱས་ལམ་རིམ་གྱི་འོག་གཞུང་འོག་ལ་མ། ཨ་ནི་གཞན་ཡང་ཆོས་འཆད་པའམ་ཉན་པ་ན་རང་གི་རྒྱུད་ལོགས་སུ་བཞག་ཆོས་ལོགས་སུ་བཤད་པ་དེ་ཅི་བྱས་ཀྱང་གནད་དུ་མི་འགྲོ་བས་རང་གི་རྒྱུད་གཏན་ལ་དབབ་པའི་ཆེད་དུ་ཉན་པ་ཞིག་དགོས་སོ་གསུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། 为显这一个重要性，广论的后面又复次提到，于法若讲若听，将自叙若置余处，另说余法，是则任其讲何法事，不关至要，故须正委，抉择自身而听闻之。 དེ་འདྲ་བྱས་ཡོང་དུས་ང་ཚོས་ཀྱི་ད་ལྟ་གི་ཆོས་འཆད་ཉན་ག་འདྲས་ཅིག་བྱས་པ་ཡིན་ན། ཨ་ནི་འདིའི་གི་ཆོས་ཀྱི་ནང་དོན་དེ་ཉིད་ག་དུས་ཡིན་ན་ང་རང་གི་རྒྱུད་དང་ཆོས་གཉིས་པོ་དེ་ཁ་ཁར་མ་འགྲོ་བ་བྱས་ནས། རང་གི་ཆོས་ག་འདྲས་ཅིག་སྦྱང་གི་ཡོད་ན་ཡང་ཆོས་དེ་གི་ནང་དོན་དེ་རང་གི་ཐོག་ལ་ཚུར་ལེན་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་ཉིད་ལ་བཤད་བསྡད་ཀྱི་ཡོད་པ་ལྟ་བུ། རང་གིས་རང་གི་པའི་གོ་རྟོགས་དེ་རང་ཉིད་ཀྱིས་གོ་བསྡད་ཀྱི་ཡོད་པ་ལྟ་བུ། གོ་བ་དེ་ཡང་རང་ཉིད་རང་ལ་ཡང་པའི་གནད་འགག་དེ་ཡོང་བསྡད་ཀྱི་ཡོད་པ་ལྟ་བུ། དེ་འདྲ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། ཆོས་དེ་བཤད་ཡོང་དུས་གོང་ལ་ཕ་གི་ལོ་རྒྱུས་བཤད་ཀྱི་ཡོད་པ་ལྟ་བུ། ད་སྔས་མ་གི་རྒྱལ་པོ་གཅིག་གིས་གཅིག་གཅིག་བྱས་པ་རེད། གཉིས་གཉིས་བྱས་ཀྱི་རེད་ཟེར་དུས་ལོ་རྒྱུས་བཤད་ཀྱི་ཡོད་པ་ལྟ་བུ། ང་རང་གི་རྒྱུད་དང་རྩ་བ་ཉིད་ནས་འབྲེལ་མེད་བྱས་ནས། ཨ་ནི་འདུག་སེ་བྱས་ནས་ཆོས་ཀྱི་སློབ་སྦྱོང་བྱས་པ་ཡིན་ན་ད་དེ་སློབ་སྦྱོང་དེ་ལ་དོན་དག་ཅི་ཡང་ཡོད་མ་རེད། 所以，当我们在修持任何一个教授的时候，非常重要的一点是，自己与这一个教授是相结合的，自己的心相续是跟这一个教授是相结合的。自己的心相续当中是要显现这一个教授，而不是说教授是教授，自己是自己，这是不如法的。我们在学习这一些佛教的这一些教授的时候，它不像是我们去学习世间的那些知识一样，比如说历史。当我们看那些历史书籍的时候，我们主要看的是某某某国王在某一个时刻做了某一些事情，那我们知道这一点就够了，并没有说需要有更多的一些需要去做的事情。所以我们在修持任何的这一些法门的，听闻任何的这一些法门的时候，与自相续结合是非常的重要。